བདུན་པ་དེ་ལ་ཡ་དཔལ་འབྱོར་ཡར་རྒྱས་དང་ཚོང་འབྲེལ། Economic Development and Trade། གི་ག་ཚད་ཅིག་གིས་ཐད་ཀར་ང་ཚོ་ཊེ་རེཌ་བྱེད་ཆོག་གི་ཡོད་རེད། གི་ག་ཚད་ཅིག་གིས་བྱེད་ཆོག་གི་ཡོད་མ་རེད། ཨི་ཀོ་ནོ་མིག་ཌི་ཝེ་ལོབ་མེན་ཊི་ནང་ལ་ཡ་བོད་པས་ག་འདྲས་ཟེར་ནས་ཆ་ཤས་བླང་དགོས་རེད། དབུས་གཞུང་གིས་ག་འདྲས་ཟེར་ནས་བྱེད་དགོས་རེད། བརྒྱད་པ་དེ་མང་ཚོགས་ཀྱི་འཕྲོད་བསྟེན། Public Health། དགུ་པ་དེ་ལ་ཡ་མང་ཚོགས་ཀྱི་བདེ་འཇགས། Public Security། 10 པ་དེ་ལ་ཡ་ཕྱོགས་མི་དོ་དམ་བྱེད་ཕྱོགས་ཀྱི་སྲོལ་ཡིག་མི་ཕར་ཚུར་འགྲུལ་བཞུད་བྱེད་ཡ། ཨི་མི་གི་རེ་ཤན། བོད་རིགས་མ་ཡིན་པ་དེ་བོད་ཀྱི་ས་ཆ་ལ་ཚུར་ཨི་མི་གི་རེཊ་བྱས་ན་ག་འདྲས་བྱེད་ཀྱི་རེད། བོད་པ་གཞན་པ་ལ་ཕར་ཨི་མི་གི་རེཊ་བྱས་ན་ག་འདྲས་བྱེད་ཀྱི་རེད། དེ་ག་འདྲས་བྱས་ནས་ང་ཚོས་དོ་དམ་བྱེད་ཡ་གི་སྲོལ་ཡིག་དེ་བཟོ་གི་རེད། 10 པ་དེ་རྒྱལ་ཁབ་གཞན་དག་མཉམ་དུ་ལ་ཡ། ལེགས་བྱང་དང་སློབ་གསོ། ཚན་རིག་ཆོས་ལུགས་ཀྱི་ཐོག་ལ་ཕན་ཚུན་རྗེས་འདེད་ག་འདྲས་བྱེད་ཀྱི་རེད། Cultural exchange, religious exchange, educational exchange with other countries ག་འདྲས་བྱེད་ཀྱི་རེད། དོན་ཚན་11དེའི་འོག་ལ་ཡ། ཨ་ནི་ང་ཚོས་རང་སྐྱོང་དགོས་མཁོ་ཆ་ཚང་དེ་གསལ་པོ་བྱས་བཟོས་ཡོད་རེད། ད་དོན་ཚན་11དེ་གཟིགས་པ་ཡིན་ན། དབུས་གཞུང་གི་རྩ་ལ་ཡ། དབང་ཆ་ག་རེ་ལྷག་གི་རེད་ཟེར་ན། རྒྱལ་སྲུང་དང་ཕྱི་འབྲེལ་གཉིས་དེ་ལྷག་གི་རེད། རྒྱལ་སྲུང་ཟེར་དུས་སྐབས་ལ་ཡ། དམག་གི་དམག་སྲིད་དེ། The National Security དམག་སྲིད་དེ་དབུས་གཞུང་གིས་སྟངས་འཛིན་བྱེད་ཡ་ཆགས་ཀྱི་རེད། དེ་ནས་ཕྱི་འབྲེལ་ཟེར་ཡ་དེ། Diplomatic relations with other countries། ཀལ་ཅར་དང་ཤེས་ཡོན་གྱི་ཐོག་ནས་ཐད་ཀར་ཕྱི་འབྲེལ་བྱེད་ཡ་ཡོད་པ་ཡིན་ནའི། ཌི་པི་ལོ་མེ་སི་གི་རི་ལེ་ཤན་དེ། ཌི་པི་ལོ་མེ་ཊིག་རི་ལེ་ཤན་དེ་དབུས་གཞུང་གིས་ཐད་ཀར་བྱེད་ཡ་ཅིག་བྱས་ཙང་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི། དམག་སྲིད་དང་ཕྱི་འབྲེལ་ལས་གཞན་པ་ཚང་མ་དེ་རང་སྐྱོང་གི་འཆར་གཞི་ནང་ལ་གཏོགས་ཀྱི་རེད་ཟེར་ནས་ནམ་རྒྱུན་སྡོམ་རྒྱག་ནས་གསུང་ཡ་བྱས་ཏེ། ད་འདི་ནང་ལ་ཡ་ཞིབ་ཚགས་པོ་བྱས་ནས་འགྲེལ་བརྗོད་བྱས་ཡོད་རེད། དོན་ཚན་ལྔ་པ་དེ། བོད་རིགས་ཡོངས་ལ་ཡ་གཅིག་གྱུར་གྱི་འཛིན་སྐྱོང་དགོས་པའི་རྒྱུ་མཚན་དེ་བསྐྱར་བཤད་བྱས་པ་རེད། ལོ་རྒྱུས་ལ་འབྲེལ་བ་ག་རེ་ཡོད་རེད། སྤྱི་ཚོགས་ལ་འབྲེལ་བ་ག་རེ་ཡོད་རེད། དཔལ་འབྱོར་ལ་འབྲེལ་བ་ག་རེ་ཡོད་རེད། ཤེས་ཡོན་ལ་འབྲེལ་བ་ག་རེ་ཡོད་རེད། འཛིན་སྐྱོང་གཅིག་གྱུར་མེད་པ་ཡིན་ན་སྐྱོན་ག་རེ་ཡོད་རེད། ཡོད་ན་དགོས་པ་ག་རེ་ཡོད་རེད། དེ་སྐད་དུ་བཤད་ཡོད་རེད། དོན་ཚན་དྲུག་པ་དེ་ནང་ལ་རང་སྐྱོང་གི་ངོ་བོ་ག་རེ་རེད། སྒྲོམ་གཞི་ག་རེ་རེད། དབུས་དང་རང་སྐྱོང་གི་བར་ལ་ཡ་དབང་ཆ་བགོ་བཤའ་རྒྱག་ཡ་དང་གསལ་པོ་བཟོ་ཡ། ཨ་ནི་ཕན་ཚུན་ཐག་གཅོད་བྱེད་ཡ་གི་འབྲེལ་ལམ་ག་རེ་རེད། དེ་རྙོག་དྲ་ཚ་པོ་ཅིག་རེད། དེ་ཏོག་ཙམ་རིང་པོ་བྱས་ནས་བཤད་ཡོད་རེད། བདུན་པ་དེ་ལ་ཨ་ནི་མ་འོངས་པའི་ང་ཚོ་ལས་ཀ་བྱེད་ཕྱོགས་སྐོར། བྱས་ཙང་དེ་འདྲས་ཀྱི་དོན་ཚན་བདུན་གྱི་ནང་ལ་ང་ཚོ་བསམ་འཆར་དེ་སྤྲད་ཡོད་རེད། དེ་བསམ་འཆར་དེའི་དོན་དག་རྡོག་རྡོག་ར་བ་དེ། དམག་སྲིད་དང་ཕྱི་འབྲེལ་གྱི་སྲིད་ཇུས་གཉིས་པོ་དེ་མ་གཏོགས། དེ་ལས་གཞན་པའི་གནས་ཚུལ་ཡོངས་སུ་རྫོགས་པ་དེ། བོད་རིགས་ཡོངས་ལ་ཡ་མི་རིགས་ས་གནས་རང་སྐྱོང་མིང་དོན་མཚུངས་པ་ཅིག་གི་ལག་ལེན་བསྟར་བ་དང་མཉམ་དུ། ཨ་ནི་བོད་པ་ཚོས་རང་སྲིད་རང་སྐྱོང་བྱེད་ཐུབ་ཡ། རང་ཁྱིམ་རང་བདག་བྱེད་ཐུབ་ཡ། རང་མི་རང་ལས་བྱེད་ཐུབ་ཡ། རང་སྲིད་རང་སྐྱོང་། རང་ཁྱིམ་རང་བདག་རང་མི་རང་ལས་ཟེར་ཡག་གི་ཚིག་བཅད་དེ། ངས་བཟོས་བཞག་པ་ད། ང་ཚོ་རྡ་རམ་ས་ལ་ནས་བཟོས་བཞག་པའི་ཚིག་མ་རེད། མར་ཁེ་སི་ལེ་ནིན་གྱི་ཚིག་རེད། ཀོ་རལ་མར་ཁེ་སི་གིས་མི་རིགས་རང་སྐྱོང་གི་ལྟ་གྲུབ་ནང་བཅད་དེ་གང་ག་ཚང་དགོས་རེད་ཟེར་གྱི་ཡོད་རེད། བྱས་ཙང་དེ་བཅད་ད་དགོས་ཀྱི་འདུག་ད་ང་ཚོ་འདི་སྤྲད་རོགས་གྱིས། བོད་པས་རང་གི་སྲིད་དེ་རང་གིས་སྐྱོང་ཐུབ་ཡ། བོད་པས་རང་གི་ས་ཆ་དེ་རང་གིས་བདག་པོ་རྒྱབ་ཐུབ་ཡ། བོད་པས་རང་གི་འཛུགས་སྐྲུན་གྱི་ལས་ཀ་དེ་བོད་པ་རང་ཉིད་ཀྱིས་བྱེད་ཐུབ་ཡ། བྱས་ཙང་རང་སྲིད་རང་སྐྱོང་། རང་ཁྱིམ་རང་བདག་རང་མི་རང་ལས་བྱེད་ཡག་གི་མར་ཁེ་སི་ལེ་ནིན་གྱི་རིང་ལུགས་དེ་མའོ་གི་རྩ་ཁྲིམས་ནང་ལ་འཁོད་པ་དེ་ད་ངེས་པར་དུ་ལག་ལེན་བསྟར་རོགས་གནང་ཟེར་ནས། ད་ལྟ་ང་ཚོས་ད་མངོན་འདོད་དེ་དེ་རེད། ཞུ་ཡག་དེ་རེད། ཡིན་ན་ཡང་དེ་ལ་ཡ་རྒྱ་མིའི་ངོས་ནས་དོན་ཚན་གཅིག་ལ་ཡ་འདི་རྩ་ཁྲིམས་དང་འགལ་བ་རེད། འདི་ཁྲིམས་དང་འགལ་བ་རེད་ཟེར་ནས་བཤད་ཡ་ཡོད་མ་རེད། རྩ་ཁྲིམས་ནང་དེ་འདྲའི་ཆ་རྐྱེན་ཡོད་མ་རེད་ཟེར་ནས་བཤད་ཡ་ཡོད་མ་རེད། ད་ཁོ་རང་ཚོས་གསར་འགོད་གསལ་བསྒྲགས་ཀྱིས་མཚོན་པའི་ད་ལྟ་ཕན་ཆད་ལན་བརྒྱབ་པ་ཚང་མའི་ནང་ང་ཚོའི་ཀུན་སློང་དེ་གཙང་མ་མི་འདུག་ཁྱེད་ཚོའི་ཀུན་སློང་གི་ནང་ལ་ཕྱེད་རང་བཙན་དང་རྣམ་པར་འགྱུར་བའི་རང་བཙན་ད་ལྟ་ཡང་ལྷག་བསྡད་ཤག་དེ་འདྲས་ཀྱི་དྲི་མ་ཁ་གི་འདུག་དེ་འདྲས་ཡིན་ཙང་ཨ་ནི་འདི་བྱས་ཏེ་ཡོང་ཡ་ཡོད་མ་རེད། དོན་དག་གཅིག་དེ་ཤེས་དགོས་རེད། དོན་དག་གཉིས་པ་དེ་སྐྱབས་མགོན་རིན་པོ་ཆེས་ཞི་བའི་དོན་ཚན་ལྔ་ནང་བྲིས་ཀྱིས་གསུངས་ཤག་སི་ཊ་ར་སི་བྷག་གི་གསུང་བཤད་ནང་བྲིས་ཀྱིས་གསུངས་ཤག་ དེ་འདྲས་སོང་བ་ཡིན་ཙང་ཨ་ནི་ཡོང་ཡ་ཡོད་མ་རེད། བྱས་ནས་དོན་ཚན་གཉིས་དེ་རང་བཤད་ཡ་རེད། བྱས་ཙང་ང་ཚོའི་ངོས་ནས་ག་རེ་བཤད་དགོས་རེད་ཟེར་ན། སི་ཊར་སི་བྷར་གི་གསུང་བཤད་སྐབས་དེ་དང་དུས་དེ་གི་གསུང་བཤད་ཅིག་རེད། དེ་རང་བཞིན་ནུས་མེད་ཕྱིན་པ་སྐྱབས་མགོན་རིན་པོ་ཆེ་རང་གིས་གསལ་བསྒྲགས་གནང་གྲུབ་པ་ཅིག་རེད། བཞི་པའི་དོན་ཚན་ལྔ་དེ་ཕུགས་རྒྱང་རིང་པོའི་འཆར་སྣང་རེད། It's a visionary. དེ་ང་ཚོའི་གྲོས་གཞི་ཅིག་མ་རེད། དེའི་ནང་ལ་ཡོད་པའི་འཆར་སྣང་བཅས་དེ་བོད་རྒྱ་གི་གནས་བབ་འགྲིག་ཆགས་བྱུང་པ་ཡིན་ནའི་དགོས་ཡག་ཅིག་དང་འགྲིག་ཆགས་མ་བྱུང་པ་ཡིན་ནའི་དགོས་ཡག་གི་གནས་སྟངས་ཅིག་རེད། དེ་དང་ང་ཚོའི་བསམ་འཆར་གྱི་ཡིག་ཆ་འདི་གཉིས་པོ་དེ་ལ་འབྲེལ་བ་གང་ཡང་ཡོད་མ་རེད། ད་ལྟ་ང་ཚོའི་དགོས་འདུན་དེ། ད་ལྟ་སྐྱབས་མགོན་རིན་པོ་ཆེ་དང་བོད་མི་ས་ཡ་དྲུག་གི་དགོས་འདུན་དེ་ང་ཚོའི་ཡིག་ཆ་ནང་ལ་ཡོད་པ་དེ་ཡིན། དེ་ནང་ལ་རང་བཙན་ཡང་མེད། ཕྱེད་རང་བཙན་ཡང་མེད། རྣམ་པར་འགྱུར་བའི་རང་བཙན་ཡང་མེད། དེ་དངོས་གནས་དྲང་གནས་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་ཡོད་པའི། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ལ་ཡོད་པའི་རང་སྐྱོང་ཁོ་ན་ཡིན། དོན་ཚན་རེ་རེ་བཞིན་དུ་བཅའ་ཁྲིམས་ཀྱི་ལུང་དྲངས་ནས་ཞུས་ཡོད། ཡང་མིན་ན་ནི་བཅའ་ཁྲིམས་བདེན་པ་རྩ་ཁྲིམས་བདེན་པ་མ་རེད་ཟེར་ནས་གསུང་དགོས་ཀྱི་རེད། གལ་སྲིད་རྩ་ཁྲིམས་བདེན་པ་མ་རེད་ཟེར་ནས་གསུངས་པ་ཡིན་ན། ཨ་ནི་ང་ཚོའི་དགོས་འདུན་འདི་ལ་ཡ་བདེན་པ་མེད་པ་ཆགས་ཡ་ཡོད་རེད་མ་གཏོགས། ཇི་སྲིད་ཀྱི་བར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ད་ལྟའི་རྩ་ཁྲིམས་འདི་ལ་ཡ་ངོས་ལེན་བྱས་ཕྱིན་ཆད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཁྲིམས་ཀྱིས་དབང་བསྒྱུར་བྱས་པའི་རྒྱལ་ཁབ་ཅིག་ཡིན་པ་ཁས་ལེན་གནང་ཕྱིན་ཆད། ཨ་ནི་ང་ཚོའི་དགོས་འདུན་བཅས་དེ་ཁྲིམས་དང་མཐུན་གྱི་མི་འདུག་གསུང་ཡ་དང་། ཕྱེད་རང་བཙན་དང་རྣམ་པར་མི་བཙན་རང་བཙན་རེད་གསུང་ཡ་བཅས་དེ་གཞི་རྩ་མེད་པ་ཞིག་རེད་ཟེར། ད་ང་ཚོའི་ལངས་ཕྱོགས་དེ་རེད། ད་ལྟ་ང་ཚོའི་ལངས་ཕྱོགས་དེ་ལག་ལེན་ལ་བསྟར་བ་ལ་ཡ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་ལ་ཆབ་སྲིད་ཀྱི་ཆོད་སེམས་གཅིག་པོ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། གཞན་པ་གང་ཡང་དགོས་ཀྱི་ཡོད་མ་རེད། A political will རྐྱང་རྐྱང་ཅིག་ད་དགོས་ཀྱི་ཡོད་རེད། དེ་ཡོད་པ་ཡིན་ན། རྩ་ཁྲིམས་ལ་འགྱུར་བ་གཏང་དགོས་ཡ་ཡོད་མ་རེད། ཁྲིམས་གཞི་ལ་འགྱུར་བ་གཏང་དགོས་ཡ་ཡོད་མ་རེད། སྲིད་ཇུས་ལ་འགྱུར་བ་གཏང་དགོས་ཡ་ཡོད་མ་རེད། གང་ག་ང་ཚོ་སྙིང་དོན་དེའི་འོག་ལ་དགོངས་དོན་དེའི་འོག་ལ་བཟོས་པ་ཤ་སྟག་ཅིག་རེད། དེ་ད་ལྟའི་བཙན་བྱོལ་གཞུང་གི་དབུ་མའི་ལམ་གྱི་སྲིད་ཇུས་ཀྱི་ལངས་ཕྱོགས་དེ་འདྲ་ཅིག་རེད། དེ་ཞེ་ཞིང་ཚ་བ་ད་ལྟ་ངས་འདི་མདོ་ཙམ་མདོ་ཙམ་ཞུས་པ་རེད། ཞེ་ཞིང་ཚ་བ་ཕྱིན་ཡག་གི་ཐུགས་འདོད་ཏན་ཏན་ཡོད་དགོས་ཀྱི་རེད། ཐུགས་འདོད་ཡོད་པ་ནང་བཞིན་ཕྱིན་ཡག་གི་ཐབས་ཤེས་གནང་དགོས་རེད། ཨ་ནི་དྲ་རྒྱ་ནང་ལ་གཟིགས་པ་ཡིན་ནའི་རེད། དེབ་ལེན་བྱས་གཟིགས་པ་ཡིན་ནའི་རེད། དེ་གང་ག་གཟིགས་པ་ཡིན་ན། ཨ་ནི་དེ་ནང་ལ་ཁྱེད་རང་ཚོས་བསམ་བློའི་ནུས་པ་སྤུངས་ཡག་དང་། ཨ་ནི་བཙན་བྱོལ་གཞུང་ལ་ཡང་དགོངས་འཆར་ཞིག་གནང་གི་ཡིན་ནའི་གནང་ཡག་གི་གཞི་རྩ་ར་བ་ཞིག་ཆགས་ཀྱི་རེད། ད་ཟླ་ཉིན་ཕྱི་ཟླ་11པའི་ནང་ལ་འབྲེལ་མོལ་ཐེངས་བརྒྱད་པ་དེ་བྱུང་བའི་རྗེས་ནས་ཕྱོགས་གཉིས་ཆ་གིས་ད་ལྟ་སྒུག་བསྡད་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ག་དུས་ཡིན་ནའི་འབྲེལ་མོལ་གྱི་སྒོ་དེ་ཕྱེ་ནས་བཞག་ཡོད་ཟེར་འདི་ལབ་བསྡད་ཡོད་རེད། ང་ཚོས་ཁོང་ཚོར་ལབ་གི་ཡོད། ཁྱེད་ཚོ་སྒོ་ཕྱེ་ཡོད་ཟེར་ཡ་དེ་འཛུལ་འགྲོ་དུས་སྐབས་ལ་དཔྲལ་ཀོག་བརྡབ་ཀྱི་འདུག་ཕྱེ་ཡོད་ན་འཛུལ་ཆོག་ཆོག་རེ་ཞིག་དགོས་རེད་བ། འཛུལ་ག་འགྲོ་དུས་སྐབས་ལ་སྒོ་ར་ཞིག་མཐོང་གི་ཡོད་རེད་དེ། དེ་ཕྱིན་པའི་སྐབས་ལ་ལམ་སང་དཔྲལ་ཀོག་བརྡབ་ཀྱི་ཡོད་རེད། འགྲོ་ས་ཡོད་མ་རེད། བྱས་ཙང་ཁོང་ཚོས་དེ་ཁྱེད་རང་ཚོ་འཛུལ་སྟངས་ཤེས་ཀྱི་ཡོད་མ་རེད། མ་གཏོགས་ང་ཚོས་སྒོ་ཕྱེ་བཞག་ཡོད། ད་ཕལ་ཆེར་ཙི་ཙི་དང་སྦྲུལ་འཛུལ་བ་ནང་བཞིན་བྱས་པས་ས་ལ་མར་ཉལ་ནས་འཛུལ་དགོས་ཀྱི་ཡོད་ན་མ་གཏོགས། གཞན་ང་ཚོའི་འཛུལ་སྟངས་ང་ཚོ་འཛུལ་ག་འགྲོ་དུས་སྐབས་ལ་ཡ་འཛུལ་ས་མེད་པ་ཅིག་ཆགས་བསྡད་ཡོད་རེད། འཛུལ་ག་འགྲོ་དུས་སྐབས་ལ་ཕྱེད་རང་བཙན་རེད། རྣམ་པར་འགྱུར་རང་བཙན་རེད་ལབ་དགོས་རེད། ཕྱི་ལོགས་བསྡད་དུས་སྐབས་ལ་ང་ཚོ་སྒོ་ཕྱེ་བཞག་ཡོད་ཡོང་གི་མི་འདུག་ཟེར་ལབ་དགོས་རེད། ད་ཁོ་རང་ཚོའི་ངོས་ནས་སྒོ་ཕྱེ་བཞག་ཡོད་ཟེར་ལབ་དགོས་རེད། ང་ཚོའི་ངོས་ནས་ག་དུས་འབྲེལ་མོལ་གནང་གི་ཡིན་ནའི། ཆུ་ཚོད་24གི་སྔོན་བརྡ་བཏང་པ་ཡིན་ན་ཡོང་ཆོག་ཆོག་ཡིན། ག་དུས་ཤོག་གསུངས་ནས་ག་པར་ཤོག་གསུངས་ནས། གྲོས་གཞི་ནི་ང་ཚོ་སྔས་མ་ནས་བཞག་ཡོད། ང་ཚོས་ཕུལ་བའི་ཡིག་ཆ་དེ་ད་ང་ཚོ་གྲོས་གཞི་ལྟེ་བ་ར་བ་དེ་རེད། ང་ཚོའི་ངོས་ནས་ད་ཡོང་ཆོག་ཆོག་ཡིན་ཟེར་ནས། ད་ད་ལྟའི་གནས་བབ་དེ་འདྲ་ཅིག་རེད། ང་ཚོའི་ངོས་ནས་ད་ད་ལྟ་བསམ་འཆར་ཡིག་ཆ་འདིའི་ནང་ནས་བརྒྱ་ཆ་ཆ་ཤས་ཀྱིས་0.1ཟེར་གྱི་ད་དུང་དེ་ནང་ལ་ཡ་ཁྱད་པར་འགྱུར་ཡ་ཡོད་རེད། ད་ཁྱད་པར་འགྱུར་ཡ་ཡོད་མ་རེད། ད་ད་རེས་སང་ཉིན་རྒྱ་ནག་གི་ནང་ལ་ཡ་གནད་ཡོད་ཀྱི་མི་སྣ་དེ་འདྲས་རྩོམ་ཡིག་བྲིས་པའི་སྐབས་ལ། མི་རིགས་ས་གནས་རང་སྐྱོང་གི་བསམ་ཚུལ་དེ་ནོར་འཁྲུལ་རེད། ད་རྒྱ་ནག་གི་རྩ་ཁྲིམས་འགྱུར་བ་གཏང་དགོས་རེད། དེ་འདྲས་ཀྱི་རྩོམ་ཡིག་ད་རིམ་པས་ཐོན་ཡོང་གི་འདུག་བ། ད་དེ་འདྲས་ཀྱི་དབང་གིས་རྒྱ་ནག་གི་རྩ་ཁྲིམས་འགྱུར་བ་ཕྱིན་པ་ཡིན་ན། ང་ཚོའི་མངོན་འདོད་དེ་ཚོའི་དོན་མེད་ལ་ཆགས་འགྲོ་གི་རེད། ཡིན་ནའི་རྒྱ་ནག་གི་རྩ་ཁྲིམས་འགྱུར་བ་གཏང་ཡ་ཟེར་ཡ་དེ་ཁོ་ཚོའི་བརྒྱུད་རིམ་རིང་པོ་ཞིག་ཏུ་བརྒྱུད་ཡ་རེད། ལམ་སང་ཉི་མ་གཅིག་ལ་འགྱུར་བ་གཏང་ཐུབ་ཡ་ཅིག་ཡོད་མ་རེད། ཡིན་ནའི་དེ་འདྲས་ཀྱི་བསམ་ཚུལ་ད་ད་རེས་ཟིན་སླེབས་ཀྱི་ཡོད་རེད། ཁོ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མི་རིགས་ས་གནས་རང་སྐྱོང་དང་། མཉམ་འབྲེལ་གྱི་བསམ་ཚུལ་དེ་མར་ཁེ་སི་གིས་ནུས་པ་བཏོན་ཕྱི་དྲགས་པའི་དབང་གིས། སོ་ཝེ་ཏི་ཡུ་ནི་ཡོན་དཔེ་ཁ་འཐོར་བ་རེད། སྔས་མ་ར་ཤི་ཡ་མཉམ་དུ་ཡོད་པའི་སོ་ཝེ་ཏི་ཡུ་ནི་ཡོན་ཟེར་ཡ་ནང་རྒྱལ་ཁབ་མང་པོ་ཞིག་ཡོད་རེད་བ། ད་དེ་ཚོ་ཡང་ཕི་ཌེ་རལ་བྱས་ནས་རྗེས་མ་ལོགས་ཀར་འགྲོ་ན་འགྲོ་ས་ཡོད་པ་ཅིག་མར་ཁེ་སིའི་བསམ་ཚུལ་ངོ་མ་རང་དེ་རེད། 1920 རྩ་གྲངས་ཀྱི་ནང་ལ་ཡ། མའོ་གིས་འགོ་ཁྲིད་པའི་རྒྱ་ནག་གུང་ཁྲན་ཚོགས་པའི་གྲོས་ཆོད་ཀྱི་ནང་ལོགས་ལ་ད་ག་རང་ཡོད་རེད། རྒྱ་ནག་གི་ནང་ལ་ཡོད་པའི་མི་རིགས་56་དེ་ཚང་མ་ལ་རང་བཙན་བྱེད་ཡག་གི་ཐོབ་ཐང་ཡོད་རེད། རང་ཐག་རང་གཅོད་བྱེད་ཡག་གི་ཐོབ་ཐང་ཡོད་རེད། ཇི་སྲིད་ཀྱི་བར་དུ་གྲངས་ཉུང་མི་རིགས་བཅས་དེ་རང་བཙན་གཙང་མ་ཅིག་མ་ཆགས་ཀྱི་བར་དུ། ང་ཚོའི་ཚོགས་པ་དེ་གུང་ཁྲན་ཚོགས་པ་ངོ་མ་ཆགས་ཀྱི་མ་རེད། ཁོང་ཚོ་རང་བཙན་ཕྱིན་པའི་ཉིན་མོ་དེ་ཨ་ནི་ང་ཚོ་ཚོགས་པ་དེ་གུང་ཁྲན་ཚོགས་པ་མར་ཁེ་སི་རིང་ལུགས་ངོ་མ་ལ་འགྲོ་མཁན་གྱི་ཚོགས་པ་ཞིག་ཆགས་ཀྱི་རེད། དེ་བྱས་དེ་ཁོ་རང་ཚོ་གྲོས་ཆོད་ནང་ལ་བཀོད་ཡོད་རེད། ཡིན་ནའི་49་ལོ་ལ་ཡ། དངོས་སུ་གུང་ཏུང་ཀང་ལིན་བརྩམས་པའི་སྐབས་ལ་དེ་བྱས་གང་ག་མེད་པ་ཆགས་ཚར་བ་རེད། ད་དེ་དུས་མི་རིགས་འདྲ་མཉམ་དང་མི་རིགས་མཐུན་སྒྲིལ་མི་རིགས་ས་གནས་རང་སྐྱོང་ཟེར་སྐད་ཅིག་སླེབས་བསྡད་ཡོད་རེད། ད་ཅི་བྱས་ན་ད་ལྟ་དེ་ཡང་ཕྱི་དྲགས་ཀྱི་འདུག་བསམ་མ་སྲིད་པ་མ་རེད། ཡིན་ནའི་ད་ལྟའི་གནས་བབ་ནང་ལ་ཡ། ད་ལྟའི་རྩ་ཁྲིམས་དེའི་འོག་ནས་ལྷག་བསམ་རྣམ་དག་གི་ལག་ལེན་བསྟར་ཡིན་ན། མི་རིགས་ས་གནས་རང་སྐྱོང་གི་གནས་བབ་ཡོངས་སུ་རྫོགས་པ་ཅིག་བོད་རིགས་ཡོངས་ལ་ཡར་སྤྲད་པ་ཡིན་ན། ཨ་ནི་དེའི་ཐོག་ནས་བོད་མིའི་མངོན་འདོད་ངེས་པར་དུ་སྒྲུབ་ཐུབ་ཡག་ཅིག་དང་། བོད་གཞིས་བྱེས་འཛོམས་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད་བསམ་ང་ཚོའི་ངོས་ནས་འདུན་པ་དེ་བྱེད་ཀྱི་ཡོད། ཨ་ནི་ངས་ད་དུས་ཚོད་ཀྱི་དབང་གིས་ཁྱོན་ཡོངས་ཀྱི་བོད་ཀྱི་ཐོག་མའི་བྱུང་རབས་ནས་བྱས་ནས་ད་ལྟའི་སྲིད་བྱུས་དེའི་བར་དུ་ག་འདྲས་སླེབས་པ་གི་རྒྱབ་ལྗོངས་མདོར་བསྡུས་ཅིག་དང་། ད་ལྟའི་སྲིད་བྱུས་དེའི་ངོ་བོ་ག་འདྲས་ཡིན་པ་ཅིག་ག་ད་མདོར་བསྡུས་ཅིག་ཕྱོགས་ཙམ་ཅིག་ག་ཁྱེད་རང་ཚོ་སྙན་སེང་ཞུས་ཡོད། ད་གང་ག་སློབ་སྦྱོང་གནང་མཁན་མཐོ་རིམ་སློབ་གྲྭར་སློབ་སྦྱོང་གནང་མཁན་ཤ་སྟག་ཡིན་ཙང་འདི་ག་ཚོད་ཞུས་པ་ཡིན་ན། ཨ་ནི་ཞིབ་ཚགས་པོ་དང་ཌི་ཊེལ་བྱས་ཏེ་ཁྱེད་རང་ཚོ་རང་གིས་བཙལ་ཐུབ་ཀྱི་རེད་གཟིགས་ཐུབ་ཀྱི་རེད་བསམ་གྱི་ཡོད། ད་ག་ཡིན། ཐུགས་རྗེ་གནང་། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་སྐར་མ་15་ཅིག་ལྷག་ཤག་དེ་ནང་དྲི་བ་གཅིག་འགྲོ་གི་ཡོད་ན་གཉིས་འགྲོ་གི་ཡོད་ན་ཁྱེད་རང་ཚོས་དེ་རེད་མ་གཏོགས་ནི་དེ་དུས་ཚོད་སྐབས་ལ་མ་ཕྱིན་པ་ཡིན་ན་ངས་མི་འཁོར་ཤོར་འགྲོ་གི་རེད། བྱས་ཙང་ང་སང་ཉིན་ལས་ས་དེ་མ་སླེབས་པ་ཞིག་རེད། བཀའ་བློན་ཁྲི་པ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ནི། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། འདུག་སེ་བཙན་བྱོལ་བོད་གཞུང་གི་དབུ་མའི་ལམ་གྱི་འདུག་སེ་ཡིག་ཆའི་ག་ལ་གང་འཚམ་ཀློག་མྱོང་། ཨ་ནི་དམིགས་བསལ་གྱི་འདུག་སེ་བྱས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་འདུག་སེ་བྱས་ཡིག་ཆ་དེ་ཨ་ནི་ཟླ་བ་གཉིས་གུང་སེང་གི་དེ་ཟབ་སྦྱོང་གི་འདུག་སེ་བྱས་འགྲེལ་བཤད་ཆ་ཚང་རག་སོང་བ། ཨ་ནི་འདུག་སེ་བྱས་མ་སོ་སོ་འདུག་སེ་མི་རབས་གསར་པ་ཅིག་དེ་མ་བསམ་བློ་བཏང་ཡོང་དུས་ཨ་ནི་ལུང་པ་ཅིག་ལ་ཨ་ནི་བཙན་རྒྱལ་རིང་ལུགས་ཀྱི་འདུག་སེ་བྱས་གཉའ་གནོན་ཡོང་སྟངས་ཡོང་ལུགས་གཅིག་དེ་ཨ་ནི་འདུག་སེ་བྱས་ནས། Direct control ལབ་ར་ཨིན་ཇི་སྐད་ཐོག་ནས་ཞུས་ན། གཞན་པའི་ཐོག་ནས་བཤད་ན་ཨི་ཀོ་ནོ་མིག་ཐོག་ནས་ཡང་འདུག་སེ་བྱས་ང་རང་ཚོ་ཨིན་ཕུ་ལུ་ཨེན་སི་ཐེབས་ར། འདུག་སེ་གཉིས་བྱས་ཡོང་དུས་ཡོང་ཙམ་པ་ཨ་ནི་ང་རང་ཚོ་བོད་ཀྱི་གནས་སྟངས་དེ་དབུ་མའི་ལམ་བཤད་ན་འདྲ་ག་རེ་བཤད་ན་མ་བཤད་ན་འདྲ། ཕྱི་སྲིད་དང་དམག་དོན་ཐོག་ཚང་མ་འདུག་སེ་བྱས་རྒྱ་མིའི་ལག་པར་སྤྲད་ཡོད་དུས་ཙམ་པ་ཌའི་རེཀ་ཀོན་ཊོལ་ཡོད་བྱས། ཨ་ནི་དེའི་སྒང་དེ་ལ་ང་ཚོ་རྒྱ་ནག་མཉམ་པོ་བསྡད་པ་ཡིན་ན་ཁེ་བཟང་ག་རེ་ཡོད་ཟེར་ན་རྒྱ་ནག་དེ་དེ་རིང་ཁ་སང་འཛམ་བུ་གླིང་སྒང་ལ་ཨ་ནི་དཔལ་འབྱོར་ཐོག་ནས་སྟོབས་ཆེན་རྒྱལ་ཁབ་ཅིག་རེད། ང་རང་ཚོར་ཁོ་ཚོ་སྒོར་མོ་100་ཐམ་པ་ཡོད་ན་ང་ཚོ་སྒོར་མོ་10་ཤོར་གྱི་རག་གི་རེད་ཟེར་གྱིན་འདི་འདྲས་ཟེར་གྱིན་ཨ་ནི་འདི་འདྲས་འདྲ་བོ་མཐོང་སོང་ར། ཨ་ནི་དེས་ག་རེ་མཐོང་སོང་ཟེར་ན་ང་རང་ཚོ་མ་འོངས་པ་ལ་ཨ་ནི་མི་རབས་གསར་པ་དེ་སོ་སོ་རང་ངོས་ནས་ལངས་བྱས་བྱས་མི་གཞན་པ་ལ་མ་བསྟུན་བྱས་བྱས་ཨ་ནི་ཅིག་ང་རང་ཚོའི་བོད་གསར་པ་དེ་ང་ཚོའི་མི་རིགས་རང་གི་ཅིག་ད་ལྟ་ཡིན་ན་ང་ཚོ་ མང་ཆེ་ཤོས་བཤད་ད་ཡིན་ནའི་ཤེས་ཀྱི་ཙག་སྒྲ་ཅིག་ཡག་པོ་བཟོ་ཐུབ་མ་རེད་ཟེར་གྱི་འདུག་ཨ་ནི་དེ་འདྲའི་ཅིག་མ་འོངས་པ་མི་རབས་གསར་པ་དེ་ལ་ཨ་ནི་མི་རབས་གསར་པ་དེ་ད་དུང་མུ་མཐུད་ཀྱི་འདུག་ཟེར་ཙག་སྒྲ་ཅིག་བཟོ་མ་ཐུབ་ཡིན་གྱི་རང་འཇགས་ལྷག་ཡ་མི་ཤེས་ལྷག་ཅིག་ཨ་ནི་ཚང་མ་རྒྱ་མིར་བརྟེན་བསྡད་པ་ཅིག་མི་ཤེས། ཨ་ནི་སོ་སོ་རང་མི་རིགས་ངོས་ནས་འདུག་ཟེར་བྱས་ནས་ཡང་ཅིག་སོ་སོ་རྒྱལ་ཁབ་འཛིན་རྒྱུ་དང་འདི་འདྲའི་བྱེད་མ་ཐུབ་ཡ་གི་ཨ་ནི་ཅིག་ལམ་ཁ་འདྲ་པོ་དེ་འདྲའི་མཐོང་སོང་ར། ཨ་ནི་བྱས་ཙང་འདུག་བྱས་ཙང་ལམ་ཁ་དེའི་ཐོག་ནས་ནི་མ་འོངས་པའི་མི་རབས་གསར་པ་དེ་ཚོ་ཅིག་སོ་སོ་རང་གི་རྒྱལ་ཁབ་འཛིན་སྐྱོང་བྱེད་ཡ་དེ་འདུག་ཟེར་བྱས་ལམ་ཁ་འདྲ་པོ་དེ་བཀག་མ་རེད་པས་ཟེར་བ་དེ་འདྲའི་ཞུ་ཡིན། མི་རིགས་ས་གནས་རང་སྐྱོང་གི་གནས་བབ་མེད་པ་དེའི་དབང་གིས། མི་རབས་གསར་པ་ཚོ་ལ་ཡ་རྒྱལ་ཁབ་འཛིན་སྐྱོང་བྱེད་ཡ་ལམ་ཁ་བཀག་པ་མ་རེད་ཟེར། དྲི་བ་དེ་རེད། དྲི་བ་དེ་ཡིན་པ་ཡིན་ན། མི་རིགས་ས་གནས་རང་སྐྱོང་གི་གནས་བབ་མ་བཟོས་ཟིན་བསྡད་པ་ཡིན་ན། ཨ་ནི་མི་རབས་གསར་པ་དེ་ཚོ་ལ་ཡ་རང་གི་རྒྱལ་ཁབ་འཛིན་སྐྱོང་བྱེད་ཡ་གི་གོ་སྐབས་རག་གི་ཡོད་རེད། དྲི་བ་དེ། ད་ལྟ་ཡང་མི་རིགས་ས་གནས་རང་སྐྱོང་མིང་དོན་མཚུངས་པ་མེད་པ་བྱས་བོད་མི་ཚང་མ་བོད་ནང་བསྡད་ཡོད་རེད། བོད་ནང་བསྡད་ཡོད་རེད། དེས་རང་གི་རྒྱལ་ཁབ་འཛིན་སྐྱོང་བྱེད་ཐུབ་ཀྱི་ཡོད་རེད་པས། རང་གི་རྒྱལ་ཁབ་རང་གི་རང་མི་རང་ལས་དང་རང་ཁྱིམ་རང་བདག་བྱེད་ཡ་གོ་སྐབས་ད་ལྟ་ཁོང་ཚོ་ལ་རག་གི་ཡོད་རེད། ད་ལྟ་རག་གི་ཡོད་མ་རེད། མ་འོངས་པ་ལ་ང་ཚོས་མི་རིགས་ས་གནས་རང་སྐྱོང་གི་གནས་བབ་དེ་ལག་བསྟར་བྱེད་དགོས་ཡོད། མིང་དོན་མཚུངས་པ་བཟོ་དགོས་ཡོད་ཟེར་ནས་ལབ་པ་དེས་ཁོང་ཚོ་ལ་དེ་གོ་སྐབས་རག་ཡག་གི་དོན་དག་ལ་ལབ་དགོས་རེད་པ། དེ་ལབ་པའི་དབང་གིས་གལ་སྲིད་མིང་དོན་མཚུངས་པའི་མི་རིགས་ས་གནས་རང་སྐྱོང་ཅིག་ལག་བསྟར་བྱུང་པ་ཡིན་ན། ཨ་ནི་ད་གིན་ངས་གོང་དུ་ཞུས་ཟིན་པ་ཡིན། རང་མི་རང་ལས་དང་རང་སྲིད་རང་སྐྱོང་གི་གནས་བབ་དེ་ཡོང་དགོས་རེད་པ། དེ་ཡོང་དུས་སྐབས་ལ། རང་སྐྱོང་གི་མཐུན་རྐྱེན་ཅིག་ཡིན་པ་ཡིན་ནའི། སྔོན་ལ་གྲངས་ཉུང་མི་རིགས་དེ་བེད་སྤྱོད་བཏང་དགོས་ཡོད་རེད། ད་ཡིག་ཆ་ནང་ལ་གཟིགས་དང་། ངས་འགོ་བརྗོད་དུ་ཞུས་པ་ཡིན་པ། ད་ལྟ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རང་སྐྱོང་གི་མཐུན་རྐྱེན་ཚང་མ་ལ་དབུས་གཞུང་གིས་འཕྲོག་འགྲོ་བ་རེད་པ། རང་སྐྱོང་གི་མཐུན་རྐྱེན་ཡོངས་རྫོགས་དེ་དབུས་གཞུང་གིས་འཕྲོག་ཡ་མེད་པ་བྱས། ས་གནས་མི་རིགས་ཀྱི་གྲངས་ཉུང་མི་རིགས་ཀྱི་བེད་སྤྱོད་བཏང་ཡ་བྱས། ས་གནས་གྲངས་ཉུང་མི་རིགས་ཀྱི་བེད་སྤྱོད་བཏང་པའི་རྗེས་ལ་ཡ། དབུས་གཞུང་ལ་ཁྲལ་གྱི་ངོ་བོ་ཡིན་པ་ཡིན་ནའི་རེད། ཆ་ཤས་ངོ་བོ་ཡིན་པ་ཡིན་ནའི་དེ་འདྲའི་ཁེ་ཕན་ཕྲན་བུ་སྤྲད་དགོས་བྱུང་ན། ཁྲིམས་ཀྱི་ལམ་སྲོལ་གྱི་ཐོག་ནས་སྤྲད་ཡ་ཅིག་མ་གཏོགས། གང་ས་གནས་ཀྱི་མཐུན་རྐྱེན་དེ་ས་གནས་ཀྱི་ལ་བེད་སྤྱོད་བཏང་དགོས་ཡ་དེ་ས་གནས་རང་སྐྱོང་གི་ལྟ་གྲུབ་གཙོ་བོ་གཅིག་དེ་རེད་པ། ད་ག་ནང་བཞིན་དཔལ་འབྱོར་ཡར་རྒྱས། ཚོང་ལས་གཉིས་ཆ་ལོག་དེ་ནང་དོན་ཚན་ལོགས་ཕྱིན་འདུག་ཨ། དཔལ་འབྱོར་ཡར་རྒྱས་དེ་ག་འདྲས་བཏང་དགོས་པ་རེད་ཟེར་ན། བཟོ་གྲྭ་ཅིག་བཙུགས་པ་ཡིན་ནའི་རེད། ཐོན་ཁུངས་ཅིག་བཟོས་པ་ཡིན་ནའི་རེད། དེ་རྗེས་དེའི་ཁེ་ཕན་དང་པོ་དེ། གྲངས་ཉུང་མི་རིགས་ས་གནས་གྲངས་ཉུང་མི་རིགས་ལ་ཐོབ་ཡ་དང་། དེ་ནས་ལྷག་མ་ཡོད་པ་ཡིན་ན། ཨ་ནི་དབུས་གཞུང་གི་མཉམ་དུ་ལ་མཉམ་སྤྱོད་བྱེད་དགོས་འདུག་གས་བྱེད་དགོས་མི་འདུག་གས། དེ་ཐག་གཅོད་བྱེད་ཡ་དེ་རང་སྲིད་རང་སྐྱོང་བྱས་ནས་སོ་སོས་ཐག་གཅོད་བྱེད་ཡ་ཡོད་ཅིག་དེ་བྱེད་དུས་ག་ལ་དཔལ་འབྱོར་གྱི་འཛུགས་སྐྲུན་ཡོངས་སུ་རྫོགས་པ་དེ་ཐོག་མར་འཆར་གཞི་སྒྲིག་དུས་ནས། མཐའ་མ་བོད་མི་རིགས་ལ་ཕན་པ། བོད་པའི་ཁོར་ཡུག་ལ་མི་གནོད་པ། བོད་པའི་དཔལ་འབྱོར་ཡར་རྒྱས་འགྲོ་ཡ། ད་ལྟའི་གནས་སྐབས་ལ་བོད་ཀྱི་ནང་ལ་རྒྱ་མི་སྒོར་མོ་དུང་ཕྱུར་མང་པོ་འགྲོ་སོང་བཏང་ནས། ལས་གཞི་126ལས་གཞི་གཅིག་མ་མ་བཀོལ་བ་དེ་ཞེ་པོ་ཅིག་གི་དཔལ་འབྱོར་ཡར་རྒྱས་ཀྱི་ལས་གཞི་བཟོ་ཡོད་ཟེར་བ་རེད་པ། དེ་རྗེས་དེ་གི་ཁེ་བཟང་ཚང་མ་ལོག་དེ་སུས་ཟ་གི་ཡོད་རེད། བོད་རིགས་མ་ཡིན་པས་ཟ་གི་ཡོད་རེད། ཧན་གྱིས་ཟ་གི་ཡོད་རེད། བོད་རིགས་ལ་ཡ་དེ་ནང་ལ་ལས་ཀ་ཅིག་རག་གི་ཡོད་མ་རེད། དེ་འདྲས་སོང་ཡིན་ཙང་། དཔལ་འབྱོར་འཛུགས་སྐྲུན་གྱི་རང་དབང་དེ་བོད་མི་ལ་དགོས་འདུག་ཟེར་ནས་འདི་ལབ་དགོས་རེད། ཚོང་འབྲེལ་རེད། དེའི་རྗེས་ལ་ཡ་དཔལ་འབྱོར་འཛུགས་སྐྲུན་བྱུང་པ་ཡིན་ན། ཕྱི་ཚོང་ནང་འདྲེན་གྱི་ཚོང་འབྲེལ་དེ་དགོས་རེད། དེ་ལ་ཡང་ས་གནས་མི་རིགས་རང་གིས་ཕྱི་ཚོང་ནང་འདྲེན་བྱེད་ཡ་གོ་སྐབས་ཆ་ཚང་དགོས་ཀྱི་འདུག་རྩ་ཁྲིམས་ནང་ལ་ཡ་དེའི་ཆ་རྐྱེན་ཡོད་རེད། དེ་ཐོག་ལ་ཁྲིམས་བཟོས་ནས་དགོས་ཀྱི་འདུག་ལབ་དགོས་རེད་པ། དེ་འདྲ་ཡིན་ཙང་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཆ་ཚང་ཅིག་རག་པ་ཡིན་ན། མོ་སི་ཅི་བཟོ་མ་ཤེས་མཁན་བཅས་དེ་མོ་སི་ཅི་བཟོ་མ་ཤེས་པ་བྱས་ནས་བསྡད་ཡ་གོ་སྐབས་ཅིག་རྩ་བ་ནས་ཡོད་མ་རེད། རང་སྲིད་རང་སྐྱོང་བྱུང་པ་ཡིན་ན་གང་ག་ལོ་དབུས་གཞུང་ལ་བརྟེན་དགོས་ཡ་ཅིག་སྐྱེ་ཡོད་མ་རེད་པ། དེ་འདྲ་ཡིན་ཙང་འཕྲུལ་ལས་ཡིན་ནའི་རེད། མཐོ་རིམ་སློབ་སྦྱོང་ཡིན་ནའི་རེད། རིགས་གཅིག་རྐང་འཛིན་གྱི་ལས་ཀ་ག་འདྲ་ཕྱིན་པ་ཡིན་ནའི། སོ་སོ་སོའི་ཐག་བཅད་ནས་བྱས་ཆོག་ཡ་བྱུང་དགོས་རེད་པ། དེའི་ཉིན་མོ་དེ་ཨ་ནི་མོ་སི་བཟོ་མཁན་གྱི་ག་ནས་བཏོན་དགོས་འདུག་དེ་ལས་ལྷག་ཙམ་བཟོ་མཁན་གྱི་ག་ནས་བཏོན་དགོས་འདུག་དེ་རང་སྲིད་རང་སྐྱོང་གི་ལས་དོན་དེའི་འོག་ནས་ངེས་པར་དུ་ངས་དང་པོ་དེ་ཡོང་དགོས་པ་ཅིག་རེད་པ། དེ་འདྲས་སོང་ཡིན་ཙང་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་ཡ་དེ་མི་རིགས་ས་གནས་རང་སྐྱོང་གི་གནས་བབ་དེ་བོད་ལ་རག་པ་ཡིན་ན། བོད་པ་ཚོས་རང་གི་གནས་བབ་འཛིན་སྐྱོང་བྱེད་ཡ་ལ་ཡ་འགོག་རྐྱེན་བཟོ་གི་ཡོད་མ་རེད་པས་གསུངས་པ་ཡིན་ན། དེ་ངས་འགོག་རྐྱེན་བཟོ་གི་ཡོད་མ་རེད་ཟེར་བྱས་ནས་ཞུ་གི་ཡིན། ད་དེ་མ་རག་བཞིན་དུ་བསྡད་པ་ཡིན་ན། ད་ལྟ་བར་དུ་ལོ་50འི་རིང་ལ་ཡ་འགོག་རྐྱེན་བཟོས་བསྡད་ཡོད་རེད། དེ་རིང་བོད་པའི་མི་གཅིག་གིས་འཕྲུལ་ལས་པ་ཆགས་ཡོད་མ་རེད། ཁེ་ལས་པ་ཆགས་ཡོད་མ་རེད། བཟོ་གྲྭའི་བདག་པོ་ཆགས་ཡོད་མ་རེད། བཟོ་གྲྭའི་ནང་ལོགས་ལ་ཡ་མ་ཤེས་མང་ཙམ་ཡོད་མཁན་ཅིག་ཆགས་ཡོད། ད་དེ་ཚོ་གང་ག་འགྱུར་བ་གཏང་དགོས་འདུག་རང་མི་རང་ལས་དང་རང་སྲིད་རང་སྐྱོང་གི་གནས་བབ་བྱས་པ་ཙམ་དུ་མ་ཟད་པའི་རང་ཁྱིམ་རང་བདག་གི་ཐོན་ཁུངས་བཅས་པ་གང་ག་ལོ་སོ་སོ་སོ་ལ་བདག་དབང་དགོས་ཀྱི་འདུག་ཟེར་དུས་སྐབས་ལ། རང་གི་མི་གིས་རང་གི་ཆབ་སྲིད་དེ་འཛིན་སྐྱོང་བྱེད་ཐུབ་པ་ཅིག་དགོས་ཡ་ཡིན་པ་དེ་རང་སྲིད་རང་སྐྱོང་གི་གནས་བབ་ངོ་མ་དེ་རེད། ད་དེ་མ་ཡིན་པ་ཅིག་ད་ལྟ་ནང་བཞིན་ལས་པ་ཡིན་ན་དེ་ཡོང་ཡ་མེད་པ་དེ་དངོས་མཐོང་རང་རེད། ད་རང་སྲིད་རང་སྐྱོང་བྱུང་པ་ཡིན་ན་ཡང་ང་ཚོ་ལམ་བཀག་ས་རེད།